རེད་རེད་རེད། ད་དེ་རེད། སངས་རྒྱས་འཕགས་པ་ལ་རྣམ་མཁྱེན་ཡོད་ཀྱང་སངས་རྒྱས་འཕགས་པའི་རྒྱུད་ན་རྣམ་མཁྱེན་མེད། དམ་བཅའ་བའི་རྒྱུད་ན་རྣམ་མཁྱེན་ཡོད་ཀྱང་དམ་བཅའ་བའི་རྒྱུད་ལ་རྣམ་མཁྱེན་མངོན་དུ་མ་གྱུར། ཀ་བ་ལ་རྣམ་མཁྱེན་ཡོད་ཀྱང་ཀ་བའི་རྒྱུད་ན་རྣམ་མཁྱེན་མེད། རྒྱུད་ན་མེད་གི་ན་ཀ་བ་ལ་རྣམ་མཁྱེན་ཡོད། ཀ་བ་ལ་རྣམ་མཁྱེན་ཡོད་ཀྱང་ཀ་བའི་རྒྱུད་ན་རྣམ་མཁྱེན་མེད། རེད་ཨ། རྣམ་མཁྱེན་ཡོད་པའི་རྒྱུ་མཚན་གྱིས་ཅི་ཟེར། ཚོགས་ལམ་ཐོབ་པ་དང་། མཐོང་ལམ་ཐོབ། སྦྱོར་ལམ་ཐོབ་པ་དང་སྒོམ་ལམ་ཐོབ་པ་ལ་སོགས་པའི་རྒྱུ་མཚན་ཡོད་ཀྱང་། ཨ་ཡ། རྫོགས་སངས་དང་གྲོལ་བའི་དགོས་པ་མེད་ཡིན་ཏེ་དེ་ནི་དམ་བཅའ་རེད། ཨོ་ཡ། ཐུབ་པ་མེད། གྲོལ་བ་མེད། སེམས་ཅན་གྱི་རྒྱུད་ལ་གྲོལ་བའི་དགོས་པ་མེད། ཕྱིས་སུ་གྲོལ་བ་རེད་མ་གཏོགས་སེམས་ཅན་རྒྱུད་ལ་གྲོལ་གི་མ་རེད། ཐུབ་ཐུབ་ཐུབ་ཟེར་ན་རེད། རྒྱུ་མཚན་དགོས་པ་དེ་ལྟར་བཞག་ན་རེད། ཁྱོད་ཀྱི་རྒྱུད་ན་རྣམ་མཁྱེན་ཡོད་པའི་རྒྱུ་མཚན་གྱིས། རྫོགས་སངས་ཀུན་ཕྱིས་སུ་གྲོལ་བའི་ཕྱིར་དེ་རྒྱུ་ར། ད་རེས་ང་ཡག་པོ་བཏང་སྲིད། ཡག་མ་ཡག་ཟེར་ཟེར་ཡག་མ་ཡག་ད་ཁོང་མང་པོ་ཟེར་ནས་ང་ཚོ་ཀ་བ་ཅི་བྱེད་ངས་དེ་ཀ་བ་ཅིག་ཆེག་རིག་པ་ཅན་ཉོ་ད་ངས་དེ་མོ་དེ་ག་ཚ་བ་ རྫོགས་སངས་ཀུན་ཕྱིས་སུ་གྲོལ་བ་དེ། ཨོ་དེ་ངས་དེ་ངས་ཉོ་དོ་ངས་ཉོ་དོ་ད་དེ་ངས་ཅིག་ཟེར་ཨ་འདི་རེད། རྒྱུད་ལ་མ་ཟེར་རྒྱུད་ལ་ནི་སེམས་ཅན་གྱི་རྒྱུད་ལ་ཡང་རྫོགས་སངས་ཀུན་གྲོལ་གྱི་མེད་པའི་ཕྱིར། སེམས་ཅན་གྱི་རྒྱུད་ལ་ཡང་ཡ། རྒྱུད་ལ་རྣམ་མཁྱེན་ཡོད་པ། རྒྱུད་ལ་རྣམ་མཁྱེན་ཡོད་པ་རྟགས་བཀོད་རེད། ང་ཚོ་རྒྱུད་ལ་རྣམ་མཁྱེན་ཡོད་པ་རྟགས་བཀོད་རེད། རྒྱུད་ལ་རྣམ་མཁྱེན་ཡོད་པ། རྒྱུད་ལ་རྣམ་མཁྱེན་ཡོད་པའི་རྒྱུ་མཚན་གྱིས་མ་རེད་ཨ། ང་ཚོ་སོང་གི་རྒྱུད་ལ། ད་ད་ང་ཚོ་ཡ་ད་ཁ་ཁ་ཁ་ད་ཅི་ཁ་ཁ་ཁ་ཨོ་ཡ། དེ་གསར་བའམ་འཕྲོ་བའམ་མངོན་དུ་གྱུར་པ་ཡོད་རེད། ཕྱིས་སུ་གསར་བ་དང་འཕྲོ་བ་མངོན་དུ་གྱུར་པ་དེ་ཁྱོད་ཀྱི་རྒྱུད་ལ་གསར་བ་མ་རེད། ད་ང་སྐར་མ་ལྔ་མ་ཟེར་ཏོ། འདི་རེད། སྐར་མ་ལྔ་ཡིན་ཏོ། ཡ་རེད་རེད་རབ་ཟེར་རེད། ངས་སྔ་མ་ཟེར་ཏོ། རྩེད་མོ་མི་ཟེར་ཏོ། ཡ་ག་རེ་རེད་ཟེར་སོང་ཅེ་ན། ཡ་རྣམ་མཁྱེན་ཡོད་ས་དེ་སེམས་ཅན་མ་གཏོགས་སངས་རྒྱས་རྒྱུད། དེ་མ་དེ་རྣམ་མཁྱེན་ཡིན་ཏོ། རྣམ་མཁྱེན་ལ་སྒྲིབ་པའི་སྒྲིབ་གཉིས་སྤོང་བ་ལ་སྒྲིབ་གཉིས་ཡོངས་རྫོགས་སེལ་དགོས་རེད་ཟེར། དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་ལ་སྒྲིབ་པའི་སྒྲིབ་གཉིས་སྤོང་བ་ལ་ཡང་དེ་སེལ་དགོས་མ་རེད་ཟེར། ངས་དམ་བཅའ་བ་རང་ཉིད་ལ་ལྟོས་ནས་འཇོག་དམ་བཅའ་བ་རང་གི་སྒྲིབ་པ་སེལ་སོང་དུས་དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན། ས། དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་དེ་སེལ་བྱེད་པ་སྒྲིབ་པ་སེལ་ཚུལ་དང་། དམ་བཅའ་བའི་རྒྱུད་ཀྱི་སྒྲིབ་པ་སེལ་ཚུལ་གཅིག་ཤེས་པ་དང་། ས་བཅད་ཡིན། ས་བཅད་ཡིན་ན་དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་དེ་སེལ་བྱེད་པ་སྒྲིབ་གཉིས་སྤོང་བ་ལ། དམ་བཅའ་བའི་རྒྱུད་ཀྱི་སྒྲིབ་གཉིས་སྤོང་། སྒྲིབ་པ་དང་། ས། མ་དེ་མ་དེ་མ་དེ་མ་དེ། དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་ཞིག་ཁྱོད་ཀྱི་དམ་བཅའ་བའི་རྒྱུད་ཀྱི་སྒྲིབ་གཉིས་སྤོང་ཞིག་དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་དེ། ས་སྤོང་བར་ཐལ། ཁྱོད་ལ་དེ་སེལ་བྱེད་པའི་སྒྲིབ་གཉིས་སྤོང་ཞིག་ས། དམ་བཅའ་བའི་རྒྱུད་ཀྱི་རྣམ་མཁྱེན་ཞིག་ཡ་ཁྱོད། ཁྱོད་ཀྱི། ཡ་ཁྱོད་ལ་དེ་སེལ་བྱེད་པའི་སྒྲིབ་གཉིས་མ་སྤོང་། ཁྱོད་ཀྱི་སྒྲིབ་གཉིས་མ་སྤོང་། དམ་བཅའ་བའི་རྒྱུད་ཀྱི་སྒྲིབ་གཉིས་མ་སྤོང་། ཁྱོད་ཀྱི་སྤོང་ཐབས་བྱེད་པའི་སྒྲིབ་གཉིས་མེད། ཁྱོད་དེ་སེལ་ནི་མ་ཡིན། རྒྱལ་པོ་དོན་ཀུན་རྒྱུད་ཀྱི་སྒྲིབ་གཉིས་དེ་ཆོས་ཅན། དམ་བཅའ་བ་རྣམ་མཁྱེན་སྤོང་ཐབས་བྱེད་པའི་སྒྲིབ་གཉིས། རྒྱལ་པོ་དོན་ཀུན། ད་ཅི་ད་ཅི་རྣམ་མཁྱེན་ཅན་མ་གཏོགས་མེད་ཟེར། ཨོ་ད་ཡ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 ་ད་ད་ག་ཅི་ཅི་ཅི། བདག་ཅག་གི་སྟོན་པའི་རྣམ་མཁྱེན་གྱིས་ཟེར་གི་རེད་ཨ། བདག་ཅག་གི་སྟོན་པའི་རྒྱུད་ཀྱིས་ཟེར་མི་ཉན་ག་ཆོག་བདག་ཅག་གི་སྟོན་པའི་རྣམ་མཁྱེན་གྱིས་ཤེས་སྒྲིབ་ཕྲ་བའི་ཕྲ་བ་སྤངས་པའི་ཕྱིར། ཨོ་ཡ། བདག་ཅག་གི་སྟོན་པའི་རྒྱུད་ཀྱི་རྣམ་མཁྱེན་དེ། བདག་ཅག་གི་སྟོན་པའི་རྒྱུད་ཀྱི་རྣམ་མཁྱེན་དེ་ཆོས་ཅན། ཡ། ཁྱོད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་ཀྱི། ཡ། གཉེན་པོ་དངོས་གཉེན་མཚན་ཉིད་པ་མ་ཡིན་པར་ཐལ། མདོར་ན་བདག་ཅག་གི་སྟོན་པའི་རྒྱུད་ཀྱི་ཡ་རྣམ་མཁྱེན་དེ་ཆོས་ཅན། ཡ། ཁྱོད་ཀྱིས་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བ་དང་། ཁྱོད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་བདག་ཅག་གི་སྟོན་པའི་རྣམ་མཁྱེན་ཆོས་ཅན། ཨོ་ཡ། ཁྱོད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་ཀྱི་དངོས་གཉེན་སྤོང་བ་དང་། ཁྱོད་ཀྱིས་ཡ་ཁྱོད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་ཀྱི་དངོས་གཉེན་ཡིན་པའི་ཕྱིར་རྟགས་ཀྱིས། དེའི་དངོས་གཉེན་ཡིན་པ་ལ། ཡ། ཁྱོད་ཀྱིས་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་སྒོ་ནས་སྤང་མི་དགོས་པར་ཐལ། ད་ཨོ་ཡ། ཨོ་ད་སྒྲིབ་པ་དེ་དང་དེ་དངོས་གཉེན་ཡིན་པ་ལ། ཨོ་ཡ། སྒྲིབ་པ་དེ་དང་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་སྒོ་ནས་སྤང་བྱ་ཡིན་དགོས་པ་ལ། རྒྱུ་མཐུན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་དངོས་གཉེན་མ་ཡིན་པའི་རྒྱུ་མཚན་དེ། ད་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་གཉེན་པོ་མ་ཡིན་པའི་ཕྱིར་ཟེར་གྱི་མ་ཡིན་པར་ཐལ། མདོར་ན་དེ་ནི་ཡ། སྒྲིབ་པ་དེ་དང་དེ་གཉེན་པོ་ཡིན་པ་ལ། ཨོ་དངོས་གཉེན་ཡིན་པ་ལ། དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་སྒོ་ནས་སྤང་བྱེད་ཀྱི་གཉེན་པོ་ཡིན་དགོས་པར་ཐལ། མདོར་ན་བདག་ཅག་གི་སྟོན་པའི་རྒྱུད་ཀྱི་རྣམ་མཁྱེན་དེ་ཆོས་ཅན། བདག་ཅག་གི་སྟོན་པའི་རྣམ་མཁྱེན་དེ་ཆོས་ཅན། རྒྱུད་ཀྱི་ཟེར་གྱི་མ་རེད་ཡ་ལ། ཨོ་ཡ། ཁྱོད་ཡ་ཤེས་སྒྲིབ་ཕྲ་ཞིང་ཕྲ་བ། སྤོང་བྱེད་ཀྱི། ཨོ་ཡ། གཉེན་པོ་ཡིན་པ་དེ་ཁྱོད་དེ་དངོས་གནས་ཡིན་པའི་ཕྱིར། ཚ་དེ་དངོས་གནས་མ་རེད་ཨ། མ་ཡིན་ན་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་དེ་དངོས་གནས་ཟེར། ལྟོས་ཤིག་འོ་ཚ། ད་ཁྱོད་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་དངོས་གནས་ཟེར་མེད། འོ་ཕྱིར་ལྡོག་ཆགས་ཆོག་འགྲོ། ད་ཁྱོད་ཚ་ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་ཀྱི་གཉེན་པོ་ཟེར་མེད། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བྱེད་ཀྱི་གཉེན་པོ་ཟེར་མེད། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བའི་སྒོ་ནས་ཡང་མངོན་དུ་གྱུར་བའི་འགོག་པ་ཟེར་མེད་ཐལ། ད་དཀའ་གི་རེད། ད་ངོ་མ་རྟེན་འབྲེལ་གཅིག་སྦྱོར་འདི་འདྲ་བ་རེད། དེ་ནི་འདྲ་རེད་ཨ་ལ། རེད་ན་ལ་འོ་ཡ། ད་རེད་རེད་རེད། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་བའི་སྒོ་ནས་མངོན་དུ་གྱུར་བའི་རྣམ་མཁྱེན་ཟེར་མེད་པར་ཐལ། འོ་ཚ། ད་སེམས་སེམས་བྱུང་གི་རྒྱུ་བ་གཏན་དུ་ལོག་པའི་སྒོ་ནས་མངོན་དུ་གྱུར་བའི་རྣམ་མཁྱེན་ཟེར་མེད་པར་ཐལ། ཚ། ད་རྣམ་མཁྱེན་མངོན་དུ་གྱུར་བ་ལ་སེམས་སེམས་བྱུང་གི་རྒྱུ་བ་མངོན་དུ། ཡ་སེམས་སེམས་བྱུང་གི་རྒྱུ་བ་འགག་པའི་སྒོ་ནས་མངོན་དུ་མི་དགོས་པར་ཐལ།